སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། དེར་བུ་སློབ་རྣམས་ཀྱིས་ཞལ་མཇལ་རེ་ཞུས་པས་ཆོས་རྗེའི་ཞལ་ནས། གཟུང་འཛིན་མཁའ་ལྟར་དག་ན་བླ་མ་ཆོས་སྐུ་དང་མཇལ། སྣོད་བཅུད་ལྷ་རུ་ཤར་ན་བླ་མ་ལོངས་སྐུ་དང་མཇལ། དམིགས་མེད་སྙིང་རྗེ་འབྱོངས་ན་བླ་མ་སྤྲུལ་སྐུ་དང་མཇལ། ཅེས་པ་ལ་སོགས་པའི་གསུང་ཡིག་བྲིས་ནས་གནང་ངོ་། དེ་ཡང་ཀུན་གཞི་དངུལ་དཀར་མེ་ལོང་ལ། བག་ཆགས་གཡའ་ཡིས་མ་གོས་ཤིང་། སྒྲིབ་བྱེད་མེད་པར་གསལ་བ་ཡི། རྒོད་ཚང་པ་ཡི་གནམ་འཕང་བཅད། ཅེས་པ་ལ་སོགས་པའི་རྟོགས་པ་གདེང་ཆུང་གི་མགུར་གསུངས། དེར་ཟླ་བ་8་ཙམ་བཞུགས་པས། དད་འདུས་མང་པོ་ཚོགས་ནས་ཡང་དབེན་ས་གཅིག་ལ་འབྱོན་དགོངས་ནས་འབྱོན་ཁར་གཏོར་མོ་ཆེ་གཅིག་བཏང་། དེར་བཞུགས་རྣམས་ལ་མོས་གུས་ཀྱི་རྟེན་གཅིག་གནང་། དེ་ཡི་རྟེན་འབྲེལ་གྱིས་ཕྱི་ནས་ཀྱང་ཡང་ཡང་འབྱོན། དེ་ནས་སོས་ཀར་སོང་བ་དང་དཔོན་སློབ་ཤེས་གཅིག་གིས་བསང་མཆོད་མཛད་ནས་བར་འབྲོག་བསང་གི་རི་ལ་བྱོན། གནས་དེ་ཡང་རིག་པ་དྭངས་ཤིང་ཉམས་དགའ་བ། ཐུགས་དམ་ཤིན་ཏུ་འཕེལ་བར་བྱུང་ནས་སྒྲུབ་པ་ལ་བཞུགས། དེ་ཡི་དུས་སུ་འབྱུང་བ་རྒྱུན་གཅོད་མཛད་པའི་གསོལ་ཁ་སློབ་དཔོན་བསམ་གཏན་འོད་ཀྱིས་གསོལ་ཅི་ཞུས་རུང་མ་བཞེས་པར་ཟླ་བ་3་ཙམ་སོང་བ་དང་། སློབ་དཔོན་གྱིས་མ་བཟོད་པར་ཞལ་གཅིག་ལྟ་བར་འདོད་པས་འོ་ན་ལྟོས་ཤིག་གསུངས་བསྟན་པས་སྐུ་སྔར་བས་ཀྱང་གཟི་མདངས་ཆེ་བར་འདུག། གནས་དེར་ཐུགས་དམ་རྒྱུན་ཆད་མེད་པར་ཟླ་བ་5་བཞུགས་ཤིང་། སྒྲུབ་པ་ཉམས་སུ་བཞེས་པས། དཀར་པོའི་ཡོན་ཏན་གསལ་ལུགས་ཀྱི་མགུར་ཡང་བཞེས། དེ་ནས་བུ་སློབ་རྣམས་ཀྱིས་སྤྱན་དྲངས་ནས་སྟེང་ཁྲོར་བྱོན། དེར་མི་ཆེན་ལ་སོགས་སུ་བྱོན་ཀྱང་མ་མཇལ་བར་སྐུ་མཚམས་དམ་པོ་ལ་བཞུགས། ཉེ་གནས་ལ་ཡང་གསུང་མ་གནང་བར་འཁོར་གཡོག་ཐམས་ཅད་ཀྱང་སྒྲུབ་པ་དམ་པོ་ལ་བཞུགས། དེའི་རྩ་ན་མཚན་མོ་ཡང་མནལ་མི་མཛད་པར་གཟིམ་མལ་བཞི་བཞི་སྤོས་ནས་ཐུགས་དམ་མཛད་དེ། རྟོགས་པ་ནམ་མཁའ་ལྟ་བུའི་ངང་ནས་ཆོས་སྤྱོད་སྒྱུ་མ་ལྟ་བུ་བྱེད་པ་ཡིན་གསུངས། དེའི་དུས་སུ་དབུ་ཆེ་དང་དགེ་འདུན་ཡོན་བདག་ལ་སོགས་པའི་ཚོགས་པ་3000་ཙམ་ཚོགས་ནས་འགྲོ་དོན་མཛད་པར་ཞུས་པས་གསུང་ཡི་གེར་བྱོན་པ། ཁྱེད་འདིར་བཞུགས་ཀྱི་སྐྱེས་བུ་དམ་པ་རྣམས་གསོན་དང་། ཁོ་བོ་སྤྲང་པོ་བདག་ལ་སྤྱིར་བསམ་རྒྱུ་མ་རྒན་སེམས་ཅན་ལས་མེད། སྒོས་རྗེས་འཇུག་རྣམས་ལ་ཡོན་ཏན་ཇི་ལྟར་བྱས་ན་སྐྱེ་སྙམ་པ་ལས་མེད། དེ་ལ་རང་ཉིད་རྫོགས་པའི་སངས་རྒྱས་ཐོབ་དགོས། སངས་རྒྱས་ཐོབ་པར་བྱེད་པ་ལ་སྒྲུབ་པ་བྱེད་དགོས་པར་འདུག་པས། གནས་སྐབས་སུ་མངོན་ཤེས་དང་རྫུ་འཕྲུལ་དང་མཐར་ཐུག་རྫོགས་པའི་སངས་རྒྱས་མ་ཐོབ་ཀྱི་བར་དུ་སྒྲུབ་པ་བྱེད། སྒྲུབ་པ་བདུད་དངོས་གྲུབ་ཏུ་བརྫུས་པའི་འཁོར་སློབ་སྙན་གྲགས་སོ་ཆུན་གྱི་དབང་དུ་མི་གཏོང་། སྙིགས་མའི་དུས་སུ་སྒྲུབ་བརྒྱུད་ཀྱི་བསྟན་པ་ཅི་ལྟར་བྱེད། ཁྱེད་རང་ཞལ་རྣམ་པ་ཚོ་ཡང་གང་དགྱེས་པའི་རི་ལ་རྒྱུགས་ལ་སྒྲུབ་པ་གྱིས་ཤིག། སྒྲུབ་པ་མ་བྱས་ན་མཉམ་ཉིད་ཀྱི་ངང་དུ་འདུས་པར་མཆིའོ། ཞེས་པའི་གསུང་བྱོན། ཡང་གདམས་ངག་གནང་ནས་སྒྲུབ་པ་བྱས་ཤིང་ཉམས་སུ་བླངས་ན་ཡོན་ཏན་ཐམས་ཅད་སྐྱེ་སྟེ། དེ་ཉམས་སུ་ལེན་པ་ནི་མི་འདུག། ཉམས་སུ་མ་བླངས་ན་འགྲོ་དོན་བྱས་ཆོས་བཤད་ཀྱང་མི་ཕན་ཅེས་པའི་གསུང་ཡང་བྱོན། ཡང་གསུངས་པ། དུས་གསུམ་རྒྱལ་བ་མ་ལུས་པའི། ཞིང་ཁམས་སྐུ་དང་མཛད་པ་རྣམས། མངའ་བདག་ཆེན་པོ་ཉིད་ཀྱིས་ཕུལ། ཀུན་མཁྱེན་བདེ་ལེགས་འབྱུང་གནས་འདུད། རང་གི་སྐྱོན་ལ་མ་བརྟགས་པའི། གཞན་གྱི་སྐྱོན་ལ་བརྟགས་པ་ཡིས། རང་སེམས་གྲིབ་ཀྱི་འགོང་པོ་ཡིན། རྒོད་ཚང་པ་ཁྱོད་ཚུར་ཉོན་དང་། མོས་གུས་རྣལ་དུ་ཆུད་པ་ན། རྗེས་འཇུག་གྲུབ་ཐོབ་འབའ་ཞིག་ཡོང་། རིགས་རྒྱུད་ཆུ་བོ་མི་ཆད་དེ། ཆོས་འཛིན་མཁན་ཁྱེད་མ་མོས་པ། ཞེན་འཁྲིས་ཉེ་རིང་མེད་པ་ཡི། སྙིང་རྗེ་སྨོན་ལམ་བཏབ་པ་ན། རྩོལ་མེད་འགྲོ་དོན་འགྲུབ་པ་ལ། ཀུན་སློང་ངན་ཁྱོད་རེ་བས་འདུག། དྲི་མེད་དམ་ཚིག་གཙང་མ་ཡི། རིམ་གཉིས་བར་ཆད་མེད་པ་ནི། དངོས་གྲུབ་རྣམ་གཉིས་ཐོབ་པ་ལ། བབ་ཅོལ་མཁན་ཁྱོད་ཁ་རེ་སྐྱེངས། མཉམ་བཞག་རྟེན་འབྲེལ་བསྒོམ་པ་ན། སྤྲུལ་བསྒྱུར་མངོན་ཤེས་ཡོད་པ་ལ། བརྩོན་འགྲུས་མེད་ཁྱོད་ཡོན་ཏན་འགག། རྩ་རླུང་རྣལ་དུ་ཆུད་པ་ན། ཕྱི་ནས་མཁའ་འགྲོའི་ཚོགས་འདུས་ནས། ལས་ཚོགས་ཐོགས་མེད་སྒྲུབ་པ་ལ། ཉམས་གྲིབ་སེལ་ཅན་ཁྱེད་ལ་མེད། སྐྱོན་མེད་དག་སྣང་འབྱོངས་པ་ན། སྙན་པ་ཕྱོགས་བཅུར་གྲགས་པ་དང་། ཀུན་གྱིས་སྤྱི་བོར་ཁུར་ལགས་ཏེ། རང་རྩིས་ཅན་ཁྱོད་ཤིན་ཏུ་དགའ། ལོངས་སྤྱོད་བདག་ཏུ་མ་བཟུང་བར། ཕངས་མེད་དཀོན་མཆོག་མཆོད་པ་ན། དགོས་འདོད་ཆར་བཞིན་འབབ་པ་ལ། སེར་སྣ་ཅན་ཁྱོད་གཏན་དུ་ཕོངས། སེམས་ཉིད་ཕྱག་རྒྱ་ཆེན་པོ་དེ། ཡང་དག་དྲན་པས་བསྐྱངས་ལགས་ན། ཆོས་སྐུ་མངོན་དུ་སྦྱངས་པ་ལ། དྲེད་པོ་ཁྱོད་ཀྱི་གོ་ཡུལ་ལ། ཞེས་པ་ལ་སོགས་པའི་གསུང་ཡང་བྱོན། དེའི་རྩ་ན་ཚོགས་པ་ལ་ལས་ལོ་གསུམ་ཙམ་གྱི་བར་དུ་ཞལ་མ་མཇལ་གསུང་མ་ཐོས་ཏེ། སླར་ཡང་ཞུ་བ་ནན་གྱིས་ཕུལ་བས། དེ་ཁྱེད་རྣམས་ཀྱང་བདེན་གསུངས་ནས་ཆོ་འཕྲུལ་ཆེན་པོའི་ཟླ་བ་ལ་ཞལ་མཇལ་གནང་བས། དེར་བུ་སློབ་ཡོན་བདག་ལ་སོགས་པའི་ཁྲོམ་མང་པོ་ཚོགས་ཏེ། ཆོས་རྗེ་པའི་ཁྲི་ཁང་གི་སྟེང་དུ་བྱོན་ནས། སྐུ་ཡོངས་རྫོགས་བསྟན་པའི་དུས་ན་ཁྲོམ་ཐམས་ཅད་དུས་གཅིག་ལ་ཉམས་འུར། བློ་སྣ་ཐམས་ཅད་མོས་གུས་སུ་གྱུར་ཏེ། ཟང་ཟིང་གི་འབུལ་བ་བློར་མི་ཤོང་བ་ལྟ་བུ་བྱུང་། དེར་ཚོགས་པ་རྣམས་ཀྱིས་ཆོས་ཞུས་པས། མི་རྟག་འཆི་བར་ངེས་ཀྱི། ཚེ་འདི་བློ་ཡིས་ཐོངས། སྐྱོན་དག་ཡོན་ཏན་རྫོགས་པའི་རྗེས་ལ་གསོལ་བ་ཐོབ། རང་གི་སེམས་ལ་ལྟོས་དང་མ་རིག་གཞི་རྩ་བྲལ། བྱམས་དང་སྙིང་རྗེ་སྒོམ་དང་གཞན་དོན་ལྷུན་གྱིས་འགྲུབ། ཅེས་པ་ལ་བརྟེན་ནས་ཟབ་ལ་རྒྱ་ཆེ་བ་གསུངས། རྙིང་པ་རྣམས་ལ་གང་ལ་གང་འདུལ་གྱི་ཟབ་ཆོས་གནང་། ལམ་གྱི་སྲོལ་ཁྱད་པར་དུ་འཕགས་པའམ་ཐུན་མོང་མ་ཡིན་པའི་གདམས་ངག་ཁྲིད་ཆེན་བརྒྱད་ཀྱི་ཁྲིད་རྣམས་རིམ་པར་བསྐྱངས། བྱིན་རླབས་དང་གདམས་ངག་གི་ཁྲིད་བཏབ་ཚར་ལ་ཕྱག་རྒྱ་ཆེན་པོའི་རྟོགས་པ་མ་སྐྱེས་པ་གཅིག་ཀྱང་མ་བྱུང་། དུས་དེར་ཡང་ཕྱོགས་རིས་ནས་བྱོན་པའི་མི་ཆེན་དགེ་འདུན་ལ་སོགས་པ་ཚོགས་པ་1500་ཙམ་རེ་ཚོགས་པ་ལ་སེམས་བསྐྱེད་ཆེན་པོ་ཡང་མཛད། དེ་དུས་ཡོན་ཏན་རྡོ་རྗེ་བྱ་བའི་བཙུན་ལོག་ཅིག་གིས་རྐུན་མ་ལ་ཐབས་མཁར་བྱུང་བས། ཉེ་གནས་པའི་སྒོ་ནས་ཟིན། བརྡུངས་པས་ཀུ་ཅོ་བྱུང་བ་ཆོས་རྗེས་གསན་ནས་ཉེ་གནས་པ་ལ་བཀའ་བཀྱོན་ཆེན་པོ་བྱུང་། ཁོ་ལ་ནོར་ཐེག་ཚད་བསྐུར་གསུངས་ནས་ཁོ་རང་གང་འདོད་བསྐུར། ཆོས་ཟབ་མོ་བསྟན་ནས་བུ་ལ་མི་དགེ་བའི་བསམ་པ་སྐད་ཅིག་ཀྱང་མི་སྐྱེ་བར་གྱུར་ཅིག་གསུངས། གདུལ་བྱ་ལོག་སྒྲུབ་ཅན་རྣམས་ཐུགས་རྗེས་འཛིན་ཞིང་ཐར་པའི་ལམ་ལ་ཁྲིད་པར་མཛད་པ་ཡིན་ནོ། དེ་ཡང་ཚེ་འདི་བློས་བཏང་ནས་རི་ཁྲོད་འགྲིམ་ཞིང་སྒྲུབ་པ་རྒྱུན་ཆད་མེད་པར་མཛད་པའི་རྣམ་ཐར་འདི་རྗེས་འཇུག་རྣམས་ལ་བསྟན་པར་དགོངས་ནས་རི་ཁྲོད་ཅིག་ལ་བྱོན་པར་དགོངས་ཏེ་འཁོར་རྣམས་ལ་གསུངས་པ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བདག་ཉིད་བདེ་ལེགས་མ་ལུས་པར་འབྱུང་བའི་གནས། མཉམ་མེད་ཆོས་ཀྱི་རྒྱལ་པོ་ལ་ཕྱག་འཚལ་ཞིང་སྐྱབས་སུ་མཆི། མཁའ་མཉམ་སེམས་ཅན་བསྐྱབ་ཏུ་གསོལ། ཁྱེད་འདིར་བཞུགས་ཀྱི་སྐྱེས་བུ་རྣམས་གསོན་དང་། ཐུབ་པའི་བསྟན་པ་ཅུང་ཟད་ཉམས་དམན་པའི་སེམས་ཅན་རྣམས་ཉོན་མོངས་པའི་རྟོག་པའི་རྒྱུད་དཀྲུགས། ཡ་རབས་རྣམས་ངོ་ཚ་ཁྲེལ་ཡོད་ཀྱི་གོས་ཕུད། ཆོས་ཟད་རྣམས་གཉེན་པོའི་སྟབས་ཞན། ད་ཅིས་ཀྱང་ཕན་པ་མེད་པའི་སྒྲུབ་པ་ཉམས་སུ་ལེན་པའི་དུས་ལ་བབ་པ་ཡིན་པས་བདག་ཀྱང་སྒྲུབ་པ་བྱེད། ཁྱེད་རང་ཕྱག་རྒྱ་ཆེན་པོའི་རྟོགས་པ་སྐྱོང་ཞེས་པ་ལས་རྒྱུ་འབྲས་ཀྱི་འགྲོ་སྒོམ་རྣམས་གང་དགྱེས་པའི་རི་ཁྲོད་ལ་བྱོན། དེ་མིན་ན་ཁེངས་དྲེགས་ཀྱི་རི་ཁྲོད་དུ་བསྡད་ཀྱང་མི་ཕན་པས་རང་མོས་པའི་བླ་མ་རེ་བསྟེན་ཅིག། ཀྱེ་ཧུ་དགོངས་དང་ལྷ་མི་ཀུན། ཁོ་བོ་རྒྱལ་ཁམས་སྤྲང་པོ་ཡི། མཚན་ཉིད་ལྡན་པའི་སློབ་དཔོན་དེ། རང་གཞན་གཉིས་ཀྱི་བསླུ་བྲིད་བྱས། ད་ནི་ཡོན་ཏན་རྫོགས་རྫོགས་བསྒོམ། ཞེས་པ་ལ་སོགས་པའི་གསུང་བྱོན། དེར་ཆོས་རྗེ་རྒྱལ་བ་རྒོད་ཚང་པས་རྒྱལ་བུ་སྟེང་འགྲོར་ལོ་13་བཞུགས་པའི་བར་ལ་བར་འབྲོག་མེ་ལུང་། སྒེར་སྨན་རྫ་སྟག་སྒོ། གཟུགས་ཕག་ཤི་སྟེང་། སྤུངས་སྒྲ་ཆེ། གྲ་མ་ལུང་ལ་སོགས་པ་རྣམས་སུ་སྐབས་སྐབས་སུ་བཞུགས་ནས་མགུར་གསུངས་ཤིང་ཉམས་དང་རྟོགས་པ་གོང་འཕེལ་དུ་སོང་ནས་གཞན་དོན་རྒྱ་ཆེན་པོ་མཛད་པའི་འཕྲིན་ལས་ནམ་མཁའ་དང་མཉམ་པར་གྱུར་ཅིང་དགུང་ལོ་58་པ་ལ་གནས་མཆོག་བདེ་ཆེན་སྟེངས་སུ་བྱོན་པ་ཡིན་ནོ། དེ་དུས་སྟེང་འགྲོར་ཚོགས་པ་7400་ཙམ་རེ་ཚོགས་པས་གནས་འདིར་རྒྱུན་རིང་ན་མཐའ་མི་ཀུན་འདུས་པར་དགོངས་པ་ལ། དེའི་ཚེ་ན་རྒྱལ་ཁྲོམ་པའི་རྟ་པ་མང་པོས་དགོན་པའི་རྩ་ནས་སྤང་དྲངས་པས། དབུས་གཞུང་བྱ་བ་ན་རེ་རྒྱལ་ཁྲོམ་པའི་རྟ་པ་འདི་ཚོ་ཡིས་ངེད་ཀྱི་དགོན་པའི་སྤང་འཐུ་བ་ཞེས་སྨྲས་པས་ཆོས་རྗེའི་གཟིམ་ཁང་ནས་གསན་པས། སྤྲང་པོ་རྒོད་ཚང་པོ་འདི་དགོས་པ་ཡིན། ཨུས་པ་རྒན་པོ་ཅི་ཡང་མེད་པ་ཞིག་ཁོང་ཀུན་གྱི་ཡུལ་དུ་འོངས་ནས་ཁོང་ཀུན་རང་གི་རི་ལ་སྤང་མཐོ་བ་ལ་འདི་ལྟར་བཀག་པ། བྲག་བཟུང་གི་དགོན་པ་འདིར་མི་སྡོད་འགྲོ་གསུངས་ནས། དགོན་པ་བུ་སློབ་ཡོན་བདག་ལ་སོགས་པའི་ཆགས་ཞེན་དང་བྲལ་བ་ཐམས་ཅད་བོར་ནས། དེ་ཀའི་ནུབ་མོ་ལ་སློབ་དཔོན་སྟོན་ཟླ་འོད་ཅེས་བྱ་བའི་དབུ་མཛད་པའི་སྒོམ་ཆེན་པ་ལྔ་ཁྲིད་ནས་གནས་མཆོག་བདེ་ཆེན་སྟེང་ལ་བྱོན་ཏེ། ལྕང་ལུང་དུ་ཕེབས་པའི་ལྷ་རྗེ་སྨོན་ལམ་སྒོམ་གྱི་ཞབས་ཏོག་བཟང་པོ་བྱས། དེ་ནས་བདེ་ཆེན་སྟེང་དུ་བྱོན་པའི་ལུང་པའི་མདོ་ནས་དགོན་པ་ཅེར་གྱིས་གཟིགས་པས་ཐུགས་ཧུར་གྱིས་སོང་། དེ་ནས་དགོན་པར་བྱོན་པས་ང་འདོད་པའི་གནས་དེ་འདི་ན་འདུག་ཅི་ཙམ་གྱི་སྤྱང་པོ་ཡོད་དེ་འདི་མ་རྙེད་པར་སོང་། དེར་ས་ཕྱོགས་ཐམས་ཅད་ལ་གཟིགས་ནས་རྟེན་འབྲེལ་བརྟགས་པས་གནས་འདི་ཤིན་ཏུ་བྱིན་རླབས་ཆེ་བ་ཅིག་འདུག་དགེ་སྦྱོར་ལ་བོགས་ཡོང་བའི་གནས་ཡིན་ཏེ། དེ་ཡང་གནས་མཚན་ཉིད་དང་ལྡན་པ། དཔའ་བོ་དང་མཁའ་འགྲོ་འདུ་བ། རྩི་ཤིང་དང་ནགས་ཚལ་གྱིས་བརྒྱན་པ། ཕུ་གངས་སེང་དཀར་མོ་གནམ་དུ་མཆོང་བ་འདྲ་བ། མདོ་ཕྱག་རྒྱ་བསྣོལ་བ་འདྲ་བ། ཕྱོགས་དང་མཚམས་ནས་དགྲ་མེད་པ། ལྷོ་སྐྱོར་བ། བྱང་ཕྱོགས་སྐྱོབ་པ་འདྲ་བ། ཤར་ནུབ་གཉིས་པོ་གཞོལ་བ། ཉི་མ་འཆར་བ་སྔ་བ། ནུབ་པ་ཕྱི་བ། དབྱར་བསིལ་བ། དགུན་དྲོ་བ། མཁའ་འགྲོའི་གསང་རྫས་མོད་པ། བར་ཆད་དཀོན་པ། ཆུ་བོའི་རྒྱུན་ལ་སྔགས་ཀྱི་སྒྲ་བྱུང་བ། མེ་ཏོག་དཀར་དམར་གྱི་གླིང་ཡོད་པ། ཤིང་ལྗོན་པ་སྣ་ཚོགས་སྐྱེ་བ། སྨན་དྲི་སྣ་ཚོགས་འབྱུང་བ། མདོར་ན་དགེ་རྩ་ཐམས་ཅད་ཚང་བ་ཡིན་ཞིང་དག་པའི་སྣང་བ་ལ་བཅོམ་ལྡན་འདས་བདེ་མཆོག་གི་ལྷ་ཚོགས་སུ་ཡོད་པ་ལ་བལྟས་པ་ཙམ་གྱིས་ཏིང་འཛིན་རྒྱུད་ལ་སྐྱེ་བ། རྣམ་རྟོག་རང་ཤུགས་ཀྱིས་འགག་ཅིང་ཡིད་དུ་ཁ་དང་བྲལ་བ། བདེ་སྟོང་གི་ཉམས་རྒྱུན་དུ་འབྱུང་བ། སྐལ་བ་དང་ལྡན་པ་རྣམས་ལ་དངོས་གྲུབ་རྣམ་གཉིས་མྱུར་དུ་ཐོབ་པའི་གནས་མཆོག་དེ་ཉིད། རྒྱུད་ནས་གསུངས་པའི་གནས་ཆེན་གཅིག་དང་ཁྱད་པར་མེད་པའི་ཆོས་རྗེ་པའི་ཞལ་ནས། ཁོ་བོས་གནས་ཆེན་མང་པོར་ཕྱིན་ཏེ་འདི་ལས་བྱིན་རླབས་ཆེ་བ་མི་འདུག་དང་པོ་བྱོན་པའི་དུས་སུ་ལྷོང་ཆེན་པོ་བྱུང་། དེ་ནས་གཞི་བདག་གི་དགོན་པ་ཕུལ། སྤྱིལ་བུ་བརྩིགས་པའི་དུས་སུ་བྲག་བརྐོས་པའི་བར་ནས་འབྲས་དཀར་ཕུ་ལུ་དོ་ཙམ་བྱུང་བས་དེ་ལ་དགེ་འདུན་གྱི་གདུགས་ཚོད་ཀྱང་འབྱུང་བ་ཡིན་ནོ། དེ་ནས་སྒྲུབ་པ་ཉམས་སུ་ལེན་པ་ལ་ཡོན་ཏན་རྩོལ་མེད་དུ་སྐྱེ་བའི་གནས་མཆོག་དེར་རྗེ་ཉིད་ཀྱིས་ཚེ་འདི་ཡི་སྤྲོས་པ་ཐམས་ཅད་བཅད་ནས་གང་སྣང་བདེ་བ་ཆེན་པོར་ཤར་བའི་ཉམས་མྱོང་གི་མཛོད་ལ་ལོངས་སྤྱོད་ཅིང་སྒྲུབ་པ་འབའ་ཞིག་ལ་གཙོ་བོར་མཛད་ནས་ལོ་གསུམ་སྐུ་མཚམས་དམ་པོ་ལ་བཞུགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།